ལེན་གྱི་སློབ་ཚན་སྦྱང་ཡ་དེ་ང་རང་ཚོ་ཆུ་ཆགས་བསྡད་པ། ཆུ་འདི་ག་ཚོད་ཀྱི་གལ་ཆེན་པོ་རེད་ལབ་ཡ་དེ་ཁྱེད་རང་ཚོ་ཚང་མས་ཧ་གོ་གི་རེད་བ། ཆུ་འདི་གིས་ད་ང་རང་ཚོ་སའི་གོ་ལ་ནང་ལོགས་ལ་ཡ་གནས་ཐུབ་ཡ་གི་ཆ་རྐྱེན་མང་པོ་ཡོད་པའི་ནང་ལོགས་ནས་གལ་ཆེ་ཤོས་གཅིག་དེ་ཆུ་ཆགས་བསྡད། དེ་འདྲ་ཡིན་དུས་ག་ལ་ད་ལན་གྱི་སློབ་ཚན་འདི་ནང་ལོགས་ལ་བརྗོད་གཞི་ཁག་གལ་ཆེ་མང་པོ་ཅིག་ཡོད་རེད་བ། འདི་མར་སྡེ་ཚན་གསུམ་ལ་མར་ཅིག་བགོས་དུས་ཙང་ནས་དང་པོ་དེ་ལ་ངོ་སྤྲོད་བྱས། དེ་ནས་གཉིས་པ་དེ་ལ་ང་ཚོ་གི་ཆུ་ཡི་ཁྱབ་ཚད་ལྟ་ཡ་བྱས་རེད་བ། འདི་ནས་གསུམ་པ་དེ་ལ་རྒྱ་མཚོའི་འཁོར་སྐྱོད། རྒྱ་མཚོའི་འཁོར་སྐྱོད་འདི་ང་རང་ཚོ་གི་བརྗོད་གཞི་མ་འདྲ་གསུམ་གྱི་ཐོག་ནས་བཤད་བྱས། དང་པོ་དེ་ལ་ཡ་རྦ་རླབས་ལབ་ན་ག་འདྲ་ཅིག་ལ་ལབ་ཀྱི་ཡོད་མེད། དེ་ནས་དུས་རླབས། དེ་ནས་རྒྱ་མཚོའི་རླབས་རྒྱུན། འདུག་བྱས་བྱས་ང་རང་ཚོ་སློབ་ཚན་འདི་གང་ཐུབ་ཐུབ་ཀྱིས་གོ་བདེ་བོ་དང་ཤེས་བདེ་བོ་ཡོང་ཡ་གི་བསམ་བློ་ཞིག་འཁྱེར་བྱས་སློབ་ཁྲིད་བྱེད་ཡ་གི་འབད་བརྩོན་བྱེད་ཀྱི་ཡིན། སོང་ཙང་ཁྱེད་རང་ཚོ་ཚང་མའི་གི་བློ་ལ་ཡ་ངེས་པའི་གི་རེ་བ་ཞུ་གི་ཡོད། ངོ་སྤྲོད་ཀྱི་ཆ་ཤས་ནང་ལོགས་ལ་ང་རང་ཚོ་ཆུ་ལབ་ན་རེད་བ། ག་ཚོད་ཀྱི་གལ་ཆེན་པོ་ཡིན་མེད་དང་། ཆུ་འདི་ང་རང་ཚོ་གི་རིགས་ག་རེ་ག་རེ་ནང་ལོགས་ལ་ཡ་མཐོང་ཡ་ཡོད་མེད་རེད་བ། འདི་ནང་ལ་ཁྱེད་རང་ཚོ་གི་སྡུག་བསྔལ་ནང་ལ་གཟིགས་དང་ར་འབབ་ཆུ་འདུག་བ། འདི་ནས་ཚུར་ལ་ཡ་ང་ཚོ་གི་ཆར་པའི་བརྒྱུད་ནས་མཐོང་ཡ་ཡོད་རེད། དེ་ནས་ང་རང་ཚོ་གི་གཙང་པོའི་བརྒྱུད་ནང་ལ་མཐོང་ཡ་ཡོད་རེད། གང་ལྟར་ང་རང་ཚོ་གི་ཉེ་འཁོར་ནང་ལོགས་ལ་ཆུ་ལབ་ཡ་དེ་ནི་ག་ལབ་དགོས་རེད། གཟུགས་འདྲ་མི་འདྲ་མང་པོ་ཅིག་གི་ནང་ལོགས་ལ་ཡ་མཐོང་ཡ་ཡོད། དེ་མ་ཟད་ང་རང་ཚོའི་སའི་གོ་ལ་ནང་ལོགས་ལ་ཡ་སྐྱེ་དངོས་འཚོ་གནས་བྱེད་ཐུབ་ཡས་ཀྱི་རྒྱུ་གཙོ་བོ་གཅིག་དེ་ག་རེ་ཆགས་བསྡད་ཡོད་ལབ་ན་ཆུ་ཆགས་བསྡད་ཡོད་རེད་བ། ང་རང་ཚོའི་གི་སའི་གོ་ལ་འདི་ག་རེ་དང་གཅིག་པ་ཡིན་ལབ་དགོས་ཡོད་རེད་ལབ་པ་ཡིན་ན་སོ་ར་རེད་བ། ཨིན་སྐད་ནང་ལོགས་ལ་ཊེ་རེ་རི་ཡམ་ཞུ་གི་རེད། ཕལ་ཆེར་ཊེ་རེ་རི་ཡམ་ཡང་ན་སོ་ར་ལབ་ཡ་དེ་ཁྱེད་རང་ཚོ་ལ་ཡ་ཐ་སྙད་གསར་པ་ཅིག་ཡིན་སྲིད་རེད་བ། ད་འདི་ག་རེ་ལབ་ཀྱི་ཡོད་རེད་ལབ་ན་འགྲེལ་བཤད་ཅིག་བྱས་པ་ཡིན་ན། སོ་ར་ལབ་དུས་ག་ལ་སྤྱིར་བཏང་ནས་ཁོར་ཡུག་ཅིག་རེད་བ། ད་ད་ལྟ་དཔེ་མཚོན་འདི་ནང་ལོགས་ལ་ཁྱེད་རང་ཚོ་པར་རིས་ནང་ལོགས་ལ་ཤེལ་དམ་གཟིགས་ཀྱི་འདུག་བ། ཤེལ་དམ་འདི་ནང་ལོགས་ལ་ཡ་སྐྱེ་དངོས་ག་རེ་ཡིན་ནའི་ཆོག་གི་ཡོད་རེད་བ། འདི་ནང་ལོགས་ལ་སེམས་ཅན་ཡིན་པ་ཡིན་ནའི་རེད། ཡང་ན་རྩི་ཤིང་ཡིན་པ་ཡིན་ནའི་རེད། ད་གང་ལྟར་ཁོ་རང་འདི་ནང་ལོགས་ལ་ཡ་གནས་ཚར་བའི་རྗེས་ལ་ཁོ་རང་གི་འཚར་ལོངས་བྱེད་སའི་ཁོར་ཡུག་ཅིག་བསྐྲུན་གྱི་རེད་བ། ད་ང་ཚོས་ཀྱི་ཐ་སྙད་ཅིག་སྣོད་བཅུད་མ་ལག་ལབ་ཡ་ཅིག་རེད་བ། ཨིན་ཇི་ནང་ལོགས་ལ་ཨི་ཀོ་སིས་ཊམ། ཁོ་རང་གི་འཚར་ལོངས་བྱེད་སའི་གི་གནས་ཅིག་བསྐྲུན་ཡོང་གི་ཡོད་རེད་བ། འོ་དེ་འདྲའི་འདྲ་བོ་ཅིག་ལ་ཡ་ང་ཚོས་ཀྱི་ག་ལབ་ཀྱི་རེད། སོ་ར་ལབ་ལབ་དུས་ཙ་ནས་ང་རང་ཚོ་སའི་གོ་ལ་འདི་ག་རེ་ལབ་ན། སོ་ར་གཅིག་དང་གཅིག་པ་ཡིན་ལབ་ལབ་ཀྱི་ཡོད། ང་ཚོ་སའི་གོ་ལ་འདི་སོ་ར་ནང་བཞིན་རེད་ལབ་དུས་ཙ་ནས་འདི་ག་རེ་ལབ་དགོས་ལབ་ན་དོན་དག་གཅིག་ལ་ཡ། ད་ང་རང་ཚོ་སའི་གོ་ལ་ལ་ཡོད་པའི་གི་ཆུ་ཅིག་ཡོད་རེད་བ། འདི་ཡང་ད་ལྟ་བེད་སྤྱོད་བྱེད་བཞིན་པའི་ཆུ་རེད་དེ། ཡིན་ན་ཡང་ཆུ་འདི་ལོ་ངོ་ས་ཡ་མང་པོ་སྔོན་ནས་ཡང་ཡོད་བཞིན་པ་ཅིག་ང་ཚོ་གིས་སྟོན་གྱི་ཡོད་རེད་བ། སྤྱིར་བཏང་ནས་ཆུ་འདི་ང་རང་ཚོ་གིས་ལོ་རེ་ལོ་རེ་བྱས་ནས་གསར་པ་སླེབས་ཡས་དེ་འདྲ་གང་ཡང་ཡོད་མ་རེད་དེ། ཡིན་ན་ཡང་ཆུ་གི་ངོ་བོ་འདི་ར་འགྱུར་བ་འགྲོ་སྲིད་ཀྱི་རེད། ཆར་པ་ཡིན་པ་ཡིན་ན་ཡོང་སྲིད་ཀྱི་རེད། ད་ལན་འབབ་ཆུ་ཡོང་སྲིད་ཀྱི་རེད། ད་ལྟ་འབབ་ཆུ་འདི་མ་འོངས་པ་འཐུང་ཆུ་ཡིན་སྲིད་ཀྱི་རེད། མ་འོངས་པ་འཐུང་ཆུ་འདི་འདི་རྗེས་ལ་ཡ་བ་ཚྭ་ལྡན་པའི་གི་ཆུ་ཡིན་སྲིད་ཀྱི་རེད། གང་ལྟར་ང་རང་ཚོ་སའི་གོ་ལ་ནང་ལོགས་ལ་ཆུ་འདི་ཁོ་ར་རྒྱ་ཆེ་མ་ཡོང་གི་ཡོད་པ་མ་གཏོགས་པའི་ཆུ་འདི་ང་ཚོས་ཀྱི་བད་ཁོ་ར་ལོ་རེ་ལོ་རེ་ལ་ཡ་གསར་དུ་གསར་དུ་འགྲོ་གི་ཡོད་པ། མང་དུ་མང་དུ་འགྲོ་གི་ཡོད་པ་དེ་འདྲའི་གི་དོན་དག་གང་སྟོན་གྱི་ཡོད་མ་རེད་བ། ད་དེ་འདྲ་ན་རང་ཚོ་གི་རེད་བ། ཆུ་འདི་ད་ད་ལྟ་དཔེ་མཚོན་ག་རེ་ག་རེ་བཞག་ཤག་ད་ལྟ་ང་ཚོ་གི་འཐུང་བཞིན་པའི་གི་ཆུ་འདི་སྔོན་མ་དུས་ཚོད་ཅིག་ལ་ཡ་ཨེ་མ་ཛོན་གྱི་གཙང་པོ་ནང་ལོགས་ལ་རྒྱུག་བཞིན་པའི་ཆུ་ཡོང་སྲིད་ཀྱི་རེད་ཟེར་བ། ཡང་དེང་སང་ཨེ་མ་ཛོན་གྱི་གཙང་པོ་ནང་ལོགས་ལ་ཡ་རྒྱུག་བསྡད་པའི་གི་ཆུ་འདི་རེད་བ། མ་འོངས་པ་ང་རང་ཚོ་གི་ཡ་འཐུང་ཆུ་ལ་བེད་སྤྱོད་བྱེད་ཡས་ཀྱི་ཆུ་དེ་ཡིན་སྲིད་ཀྱི་རེད། གང་ལྟར་ང་རང་ཚོའི་སའི་གོ་ལ་འདིའི་ནང་ལོགས་ལ་ཆུ་འདི་རྒྱུན་འཁོར་ནས་ཡོང་གོ་རྒྱུན་དུ་རྟག་པར་རེ་ཞིག་སྐོར་ར་རྒྱག་བྱས་གཅིག་རྗེས་ལ་གཅིག་ཁོ་རང་གི་གནས་འདི་གཟུགས་འདི་བརྗེ་པོ་རྒྱག་བྱས་ཡོང་གི་ཡོད་རེད་མ་གཞི་པས། ང་རང་ཚོ་ཆུ་གསར་པ་དེ་འདྲ་གང་ཡང་ཡོང་གི་མེད་པ་ཅིག་མངོན་གསལ་དོད་པོ་ཞིག་ཤེས་བསྡད་ཡོད། དེ་ནས་ང་རང་ཚོ་ཆུའི་རྒྱུན་འཁོར་སྒང་ལ་མར་ཅིག་བལྟ་བ་ཡིན་ན་ར། དེ་སྲིད་དང་པར་རིས་འདི་ནང་ལོགས་ལ། དང་པོ་ཉིད་ནས་ང་རང་ཚོ་ཆུ་དེ་ག་རེ་ཆགས་ཡོད་རེད། ད་ཆུ་དེ་ས་ཆ་ག་བ་ལ་ངོས་ག་བ་ལ་ཡིན་པ་ཡིན་ནའི་ར། ད་ལྟ་འདྲ་བོ་ཡིན་པ་ཡིན་ན་འབབ་ཆུ་དང་གཙང་པོ་རྒྱུད་ལ་ཡོད་པ་ཡང་ན་རྒྱ་མཚོའི་རྒྱུད་ལ་ཡོད་པའི་གི་ཆུ་བོ་དེ་ཚོ་ཆགས་བསྡད་ཡོད་རེད། དེ་ཚོ་རིགས་དེ་ཉི་མ་ཤར་ཡོང་པའི་སྐབས་སུ་ཉི་མའི་གི་དྲོད་ལས་རྐྱེན་པས་རླངས་འགྱུར་ཆགས་འགྲོ། རླངས་པ་ལ་ཡར་འགྱུར་འགྲོ་རེད་བ། རླངས་པ་འདི་ཡར་འགྱུར་འགྲོ་བའི་སྐབས་སུ་ད་ཚ་བོ་རེད་བ། དྲོད་ཡོང་དུས་ག་ལ། དེ་ནས་བར་སྣང་ལ་ཡར་སླེབས་ཚར་བའི་རྗེས་ལ་ཡ། རེད་བ། རླུང་ཁམས་ནང་ལོགས་ལ་ཡ་འདི་གྲང་མོ་ཆགས་ཡོང་དུས་ཙ་ནས་ཆུའི་ཟེགས་མ་འགྱུར་འགྲོ། ཆུའི་ཟེགས་མ་འདི་རྒྱུན་རིང་པོ་ཅིག་ད་མཉམ་དུ་མང་པོ་ཅིག་མཉམ་དུ་འདུས་ཡོང་དུས་ཙ་ནས་ག་རེ་ཆགས་ཀྱི་ཡོད་ལབ་ན་གཤེར་ཕབ་ཆགས་ཀྱི་ཡོད་རེད་བ། གཤེར་ལ་ཡ་ཕབ་འགྲོ། གཤེར་ཕབ་འདི་རྒྱུན་རིང་པོ་ཅིག་ད་གཤེར་ཕབ་ལབ་ཡོང་དུས་ཙ་ནས་གོ་བདེ་བོའི་ངང་ནས་བཤད་པ་ཡིན་ན་སྤྲིན་པ་ཆགས་འགྲོ། སྤྲིན་པ་ཆགས་ཚར་བའི་རྗེས་ལ་སྤྲིན་པ་འདི་མང་པོ་ཞེ་པོ་ཅིག་རེད་བ། ང་ཚོ་གི་ཆུ་ཡི་ཟེགས་མ་མང་པོ་ཅིག་འདུས་འདུས་འདུས་བྱས་བྱས་ལྗིད་ཁོག་ཆགས་ཀྱི་རེད་བ། ལྗིད་ཁོག་མང་པོ་ཅིག་སླེབས་དུས་ཙ་ནས་ནི་སྤྲིན་པ་འདི་མ་འཁྱོག་འཁྱོག་པོ་མེད་དུས་ག་ལ་འདི་ང་ཚོ་གི་ཆར་པ་ཆུ་ཟེགས་ནང་ལོགས་ལ་བབས་ཀྱི་ཡོད། བབས་པའི་རྒྱུན་འདི་མཐའ་མ་གཙང་པོ་དང་ཆུའི་རྒྱུན་ག་བ་ཡོད་པ་ཡིན་ནའི་ར་ང་ཚོ་སའི་གོ་ལའི་སྟེང་དེ་ལ་ཡང་བབས་ཀྱི་ཡོད། རེད་མ་རེད། ད་ང་རང་ཚོ་གི་ཆར་པ་ཆུ་ཟེགས་ལབ་ཡ་ཞིག་འདུག་བ། ཆར་པ་ཆུ་ཟེགས་ལབ་ཡ་འདི་ང་རང་ཚོ་གི་རྒྱུན་ག་རེ་ཡིན་པ་ཡིན་ནའི་ཡོང་སྲིད་རེད་བ། ས་ཆ་ཁག་ཅིག་ལ་ཡ་ཁ་བ་བབས་ཡ། ས་ཆ་ཁག་ཅིག་ལ་ཡ་སེར་བ་བབས་ཡ། ས་ཆ་ཁག་ཅིག་ལ་ཡ་ཆར་པ་བབས་ཡ་བྱས་བྱས། ཆར་པ་ཆུ་ཟེགས་ལབ་ཡ་དེ་ནང་ལོགས་ལ་ཆར་པ་ཙམ་མིན་པའི་གི་ཨ་ནི་ ཆ་ཤས་གཞན་དག་ཆུ་ཡི་ཆ་ཤས་གཞན་དག་ཡང་མང་པོ་ཅིག་ཚུད་བསྡད་ཀྱི་ཡོད་རེད། ཆུ་ཡི་རྒྱུན་འཁོར་ལབ་ན་ག་འདྲ་ཅིག་ལ་ལབ་ཀྱི་ཡོད་རེད་ལབ་དུས་ཙ་ནས། ཁྱེད་རང་ཚོ་གིས་འདི་པར་རིས་ཀྱི་ཟུར་དེ་ལ་ཡ་གཟིགས་དང་ཐོག་དེ་ལ། ཆུ་ཡི་རྒྱུན་འཁོར་ནི་རྒྱ་མཚོ་དང་རླུང་ཁམས་སྐམ་ས་བཅས་ཀྱི་ནང་རྒྱུན་དུ་འཁོར་བཞིན་པའི་བརྒྱུད་རིམ་དེ་ལ་ཡང་ཆུ་ཡི་རྒྱུན་འཁོར། ང་རང་ཚོའི་གི་རེད་བ། སའི་གོ་ལ་འདི་ཡང་མིང་གཞན་དག་ཅིག་ལ་ཡང་ཆུ་ཡི་གོ་ལ་བྱས་བྱས་ལབ་སྲོལ་ཡོད་རེད་བ། ཡིན་ནའི་ལས་ད་ཆུ་བརྒྱ་ཆ་ག་ཚོད་ཡོད་རེད་སྐད་ཆ་བཤད་དུས་ཙ་ནས་བརྒྱ་ཆ་71ཡོད་རེད། རྒྱུ་མཚན་འདི་ལ་ལྟ་བྱས་ང་རང་ཚོ་དེ་ལ་ཡང་ཆུ་ཡི་གོ་ལ་ཡང་ན་གོ་ལ་སྔོན་པོ་ལབ་དགོས་རེད་བ། ད་ཆུ་དེ་ག་ཙམ་གྱི་མང་པོ་ཡོད་པ་ཡིན་ནའི་ལས་ད་དུང་ཡིན་ནའི་ལས་ང་རང་ཚོ་ལ་ཡ། ཆུ་མེད་པའི་གི་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཀྱི་ཡོད་རེད། རྒྱལ་ཁབ་ཁ་ཤས་ཅིག་ནང་ལོགས་ལ། ད་འདི་རྒྱུ་མཚན་ག་རེ་ཤག་དེ་ཅིག་གཟིགས་ཡ། འཛམ་གླིང་ནང་ཡོད་པའི་གི་བརྒྱ་ཆ་71ཆུ་ཚང་མ་ང་རང་ཚོ་ལ་ཡ། མི་གི་དགོས་མཁོ་སྒྲུབ་ཐུབ་མཁན་གྱི་ཆུ་དེ་རེད་པས་ལབ་ན་མ་རེད་ར། ང་རང་ཚོ་ལ་དགོས་མཁོ་སྒྲུབ་མཁན་ང་རང་ཚོ་འཐུང་ཡས་ཡོད་མཁན་འཁྲུ་ཡས་ཡོད་པ་ར། ང་རང་ཚོ་གི་མི་གི་བེད་སྤྱོད་བྱེད་ཐུབ་ཡས་ཡོད་པའི་ཆུ་དེ་བ་ཚྭ་མེད་པའི་ཆུ་གཅིག་པོ་ཆགས་ཡོད་རེད། བ་ཚྭ་མེད་པའི་ཆུ་ལབ་དུས་ཙ་ནས་fresh water་དེ་ཆགས་ཡོད་རེད་བ། ད་འདི་བ་ཚྭ་མེད་པའི་ཆུ་དེ་ང་ཚོ་ག་ནས་ག་ནས་ཐོབ་ཀྱི་ཡོད་རེད་ལབ་དུས་རྫིང་བུ་དེ་གཅིག་རྒྱུག་ཆུ་གཉིས། འཁྱགས་རོམ་གསུམ། ཆུ་མིག་བཞི། ར་གཙོ་བོ་བྱུང་ས་དེ་བ་ཚྭ་མེད་པའི་ཆུ་དེ་རྒྱུ་འདི་བཞི་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙ་ནས་ད་རྒྱུ་འདི་བཞི་བྱས་པ་དེ་དེང་སང་ཆ་ལ་ཡ་ད་ཁོར་ཡུག་གི་གཏོར་སྐྱོན་ཅིག་དང་མང་པོ་ཅིག་ལ་འགྱུར་བ་ཐེབས་བྱས་ང་རང་ཚོ་བ་ཚྭ་མེད་པའི་ཆུ་ཡོད་པ་འདི་ཡང་ཧ་ལས་པའི་ཉུང་དུ་འགྲོ་གི་ཡོད་རེད་བ། དེ་འདྲས་བྱས་ཙང་ནི་ང་རང་ཚོའི་གི་ནི་མི་དེ་ཚོ་ལ་ཡང་འདང་ངེས་བཞིན་དུ་ཆུ་ཅིག་ཡོད་མ་རེད། སའི་གོ་ལ་དེ་ལ་ཡང་ཆུའི་གོ་ལ་ལབ་ཀྱི་ཡོད་པ་ཡིན་ནའི་ལས། ང་རང་ཚོ་ལ་ཡང་ཆུ་ཡི་བྱུང་སའི་གི་བ་ཚྭ་མེད་པའི་ཆུ་དེ་ཉུང་ཉུང་ཞེ་པོ་ཅིག་ཡོད་པ་ཞིག་གང་ཞིག་ལ་ཡང་། ད་ང་རང་ཚོ་གི་མི་གི་བྱ་སྤྱོད་མང་པོ་ཅིག་ལ་བརྟེན་བྱས་ཡོད་བཞིན་པའི་བ་ཚྭ་མེད་པའི་ཆུ་དེ་ཡང་ཧ་ལས་པའི་བཙོག་པ་ཅིག་དང་བེད་སྤྱོད་གཏོང་མ་ལོང་ཡག་ཅིག་ཡིན་དུས་ཙང་ནས་ཆུ་ཡི་དཀའ་ངལ་དེ་ཤུགས་ཆེན་པོ་ཞེ་པོ་ཅིག་འཕྲད་ཀྱི་ཡོད་རེད། བ་ཚྭ་མེད་པའི་ཆུ་གི་འབྱུང་ཁུངས་ལབ་དགོས་རེད། ཁག་ཁ་ཤས་ཅིག་ལས་མེད་པ་ཡིན་ན་སའི་གོ་ལ་འདིའི་ནང་ལོགས་ལ་ཡང་བརྒྱ་ཆ་71ཆུ་འདུག་ད་དེ་འདྲའི་ཉུང་ཤས་ཅིག་ལས་བ་ཚྭ་མེད་པའི་ཆུ་ཡིན་པ་ཡིན་ན་ཆུ་གཞན་དག་ཆ་ཚང་ག་པར་ཡོད་རེད་ལབ་དུས་ཙང་ནས། ཆུ་གཞན་དག་ཆ་ཚང་གཅིག་རྒྱ་མཚོའི་ནང་ལ་ཡོད་རེད་བ། རྒྱ་མཚོའི་ནང་ལོགས་ལ་ཆུ་དེ་འདྲའི་མང་པོ་འདུག་བ། ནི་ང་རང་ཚོ་ཆུ་ཉུང་དྲགས་དཀའ་ངལ་ག་པར་འདུག་དེ་ཚོས་འཐུང་ན་འགྲིག་གི་འདུག་བ་ལབ་ཡས་ཀྱི་བསམ་བློ་ཅིག་དྲན་མ་སྲིད་པ་མ་རེད་བ། ཡིན་ནའི་ལས་དེ་ཚོ་ཚང་མ་ཅིག་ང་རང་ཚོ་གིས་བེད་སྤྱོད་བཏང་ཐུབ་ཀྱི་ཡོད་རེད་པས་ལབ་ན། བེད་སྤྱོད་བཏང་ཐུབ་ཀྱི་ཡོད་མ་རེད། རྒྱུ་མཚན་འདི་ནང་ལོགས་ལ་ཚྭ་ཆེན་པོ་ཞེ་པོ་ཅིག་ཡོད་རེད། རྒྱ་མཚོའི་གི་ནང་ལོགས་ལ་ཡོད་པའི་གི་ཚྭ་དེ་ཚྭ་ག་འདྲས་དེ་རེད་ལབ་དུས་ཙ་ནས། དེ་དམིགས་བསལ་དེ་འདྲ་གང་ཡང་མ་རེད། འདི་ང་རང་ཚོ་དུས་རྒྱུན་བེད་སྤྱོད་བྱས་བསྡད་པའི་གི་ཚྭ་དེ་ཆགས་བསྡད་ར། འདི་རེད། བུལ་ཚྭའི་ཚྭ་དེ་ལབ་ར། མིང་ལ་ཡ་sodium chloride་ཞུ་གི་རེད། ད་འདི་གི་ཚན་རིག་གི་ནང་ལོགས་ནས་འདི་གི་ཅིག་ག་ལ་ཡིན་རེད། ང་ཚོ་གི་རྫས་སྦྱོར་སྦྱོར་བ་འདི་ག་རེ་ལབ་དུས་ཙ་ནས་NaCl་ལབ་ཡ་དེ་ཆགས་བསྡད་ར། ད་ང་ཚོ་ཚྭ་གི་བྱུང་ས་དེ་ག་ནས་ཡིན་པ་ཧ་གོ་སོང་། རྒྱ་མཚོ་རེད་འདུག་བ། ད་ང་ཚོ་གི་རྒྱ་མཚོ་ནས་བྱུང་བའི་གི་ཚྭ་དེ་ལ་ཡང་མིང་ག་རེ་ལབ་ཡོད་དོ། ཚན་རིག་གི་ཐོག་ནས་རྫས་སྦྱོར་ག་རེ་རེད་ཤག NaCl། བུལ་ཚྭའི་ཚྭ་དེ་sodium chloride། འདི་དུས་རྒྱུན་ང་ཚོས་ཀྱི་བེད་སྤྱོད་བྱས་བསྡད་ཡ་གི་ཚྭ་མ་གཏོགས་པའི་རྦད་ཁོ་རང་མ་འདྲ་ཞེ་པོ་ཅིག་དེ་འདྲ་གང་ཡང་རེད་པས་ལབ་ན། ཤེས་སོང་བ། ད་ང་རང་ཚོའི་གི་ཚྭ་དེ་འབྱུང་ཁུངས་ག་རེ་རེད་ཤག་རྒྱ་མཚོ་ནས་རེད་འདུག་བ། ད་རྒྱ་མཚོ་དེ་ག་རེ་ཚ་ཁུ་རེད་བ། དེ་འདྲ་ཡིན་དུས་ག་ལ་རྒྱ་མཚོ་ཚ་ཁུ་དེ་ལ་ཡང་ང་རང་ཚོའི་གི་བ་ཚྭའི་རང་བཞིན་བྱས་ཨིན་སྐད་ནང་ལོགས་ལ་ཡ་salinity་བྱས་བྱས་ལབ་ཀྱི་ཡོད། ད་ང་རང་ཚོ་རྒྱ་མཚོའི་གི་བ་ཚྭའི་གི་ཚད་གཞི་དེ་ག་ཚོད་རེད་ལབ་ཚོད་རེད་བ། ཚད་གཞི་དེ་ཚང་མ་ཁག་ཁག་ཡོད་རེད་བ། ཡིན་ནའི་ལས་ཆ་སྙོམས་ཀྱི་བ་ཚྭའི་ཚད་གཞི་དེ་ག་ཚོད་རེད་ལབ་ན། ག་རམ་1000གི་ཆུ་གཅིག་ལ་ཡ། ཨ་ནི་ག་རམ་35གི་བ་ཚྭའི་ཚད་གཞི་ཆགས་ཀྱི་ཡོད་རེད། ཡིན་ནའི་ལས་ང་རང་ཚོ་འཛམ་གླིང་ནང་ལོགས་ལ་ཡ། ཨ་ནི་རྒྱ་མཚོ་ཚང་མའི་གི་བ་ཚྭའི་ཚད་གཞི་གཅིག་པ་ཆགས་ཀྱི་ཡོད་ལབ་ན། ཆགས་ཀྱི་ཡོད་མ་རེད། ད་འདི་ནང་ལ་མ་ཆགས་པའི་གི་དམིགས་བསལ་གྱི་རྒྱ་མཚོ་དེ་ག་རེ་ཆགས་ཀྱི་ཡོད་ལབ་དུས་ཙང་ནས། Dead Sea་ཆགས་ཀྱི་ཡོད་རེད། Dead Sea་འདིའི་ནང་ལོགས་ལ་ཡ། བ་ཚྭའི་ཚད་གཞི་དེ་ག་ཚོད་རེད་ལབ་དུས་ཙང་ནས་ག་རམ་1000ལ། ག་རམ་340གི་བ་ཚྭ་བསྟན་ཡོད་རེད། འདི་Dead Sea་རེད་བ། དེ་འདྲ་ཡིན་དུས་ག་ལ་འདི་མཚོ་འདི་ཧ་ཅང་གི་བ་ཚྭ་ཆེན་པོ་ཡོད་པའི་གི། ཡང་ན་བ་ཚྭ་ཆེན་པོ་ལྡན་པའི་གི་མཚོ་དམིགས་བསལ་ཅན་ཅིག་ཆགས་ཀྱི་ཡོད་རེད། ད་ང་རང་ཚོའི་ཆུ་གི་སྐོར་ལ་ག་རེ་གང་འཚམ་ཅིག་ཤེས་ཚར་བ་རེད་བ། དེ་འདྲ་ཡིན་དུས་ག་ལ་བརྗོད་གཞི་རྗེས་མ་དེ་ལ་ང་རང་ཚོ་ཆུ་ཡི་ཁྱབ་ཚད་སྒང་ལ་ཡང་མདོར་བསྡུས་ཅིག་མར་ལྟ་གི་ཡིན་ད་རེད་བ། ཆུ་ཡི་ཁྱབ་ཚད། ད་ང་ཚོ་ཆུ་ཡི་ཁྱབ་ཚད་ལབ་ཡོང་དུས་ཙང་ནས་ཆུ་ལ་ཡང་དབྱེ་བ་དང་མ་སོང་ན་གཉིས་མ་ཞིག་ཡོད་མ་རེད་བ། ཡང་ན་ཆུ་དེ་ག་རེ་ལབ་ན་བ་ཚྭ་ལྡན་པའི་ཆུ་ཆགས་ཀྱི་ཡོད་རེད། རྒྱ་མཚོ་ལ་དབྱེ་བ་དེ། ཡང་ན་བ་ཚྭ་མེད་པའི་ཆུ་ར་འབྱུང་ཁུངས་ཁ་ཤས་ཤིག་ང་ཚོ་གྲོས་བསྡུར་བྱས་ཚར་ཡིན་པ། ད་འདི་རེའུ་མིག་དེ་ལ་གཟིགས་དང་ར། ད་ཆུ་ཡི་བྱུང་ས་དེ་ག་རེ་ག་རེ་རྒྱ་མཚོ། རྒྱ་མཚོ་འདི་ནང་ལོགས་ལ་ཡ། ནི་བརྒྱ་ཆ་97.3 དེ་ཆ་ཚང་ཅིག་རྒྱ་མཚོ་གིས་ཁེངས་ཡོད་པ་དེ་ཡང་ག་ཡིན་པ་ཚྭ་ཆུ་ཡིན་པ་རེད་བ། དེ་ནས་བ་ཚྭ་མེད་པ་ག་རེ་ག་རེ་ཤག་འཁྱགས་ཤ་བྱས། དེ་ནས་ས་འོག་གི་ཆུ་བྱས་རེད་བ། མཚོ་དྭངས་མ། སྐམ་སའི་མཚོ། རླུང་ཁམས། རྒྱུག་ཆུ། དེ་ཚོ་ཆ་ཚང་ཅིག་བ་ཚྭ་མེད་པའི་ཆུ་ཆགས་ཡོད། དེ་ནས་འདི་ཚོ་ཚང་མ་གི་བརྒྱ་ཆ་ལ་མར་ཅིག་བརྩིས་དང་། གཉིས་ཚེག་ཀླད་ཀོར། ཀླད་ཀོར་ཚེག་དྲུག་བརྒྱད། ཀླད་ཀོར་ཚེག་ཀླད་ཀོར་ཀླད་ཀོར་9། འདུག་སེ་བྱས་མར་ལྟ་ཡོང་དུས་ཙང་ནས་བ་ཚྭ་མེད་པའི་ཆུ་འདི་ཁུངས་མང་པོ་ཡོད་པ་ཡིན་ནའི་ལས་རེད་བ། ཚང་མས་ཀྱི་བརྒྱ་ཆ་དེ་ཧ་ལས་པའི་ཉུང་ཉུང་རེད། ད་ང་རང་ཚོ་སྤྱོད་ཐུབ་ཡས་དེ་དེ་ག་ཙམ་ཞིག་ཡོད་མ་རེད། མེད་དུས་རྩ་ནས་ག་རེ་བྱེད་དགོས་རེད། བག་མེད་ལོངས་སྤྱོད་བྱས་རེད་པས། མ་རེད་བ། དེ་འདྲ་ཡིན་དུས་ཆུ་དེ་ང་རང་ཚོས་གང་ཐུབ་ཐུབ་ཀྱིས་གཟབ་ནན་བྱས་བྱས་བེད་སྤྱོད་བྱེད་ཡ། གཟབ་གཟབ་བྱས་བྱས། འོ་འདི་ལ་བལྟས་བྱས་ཨ་ནི་ང་རང་ཚོ་ག་རེ། རྒྱལ་སྤྱིའི་ཆུའི་ཉིན་མོ་བྱས་བྱས་ལོ་ལྟར་རེ་བཞིན་ཟླ་བ་3་པའི་གི་ཚེས་22་ཉིན་མོ་དེ་ལ་ཡང་སྲུང་བརྩི་བྱེད་ཀྱི་ཡོད་རེད་བ། ད་འདི་དུས་ཚོད་སྲུང་བརྩི་བྱེད་དགོས་རྒྱུ་མཚན་ག་རེ། ང་རང་ཚོ་སའི་གོ་ལའི་འདིའི་སྟེང་ལ་ཡང་བག་ཚ་མེད་པའི་ཆུ་གི་བརྒྱ་ཆ་འདི་ཧ་ལས་པའི་ཉུང་ཉུང་། འདི་ཡང་གསར་བཟོ་བྱེད་ཡ་མེད་པ་རེད་བ། ཆུའི་རྒྱུན་འཁོར་གཞིར་བཟུང་གིས་ད་ཡང་ནས་ཡང་དུ་སླེབས་ཀྱི་ཡོད་པའི་དུས་ག་ལ། འདི་ཚང་མ་ང་རང་ཚོ་གིས་བེད་སྤྱོད་བཏང་པའི་སྐབས་སུ་ར། བེད་སྤྱོད་མེད་པའི་སྐབས་སུ་བཀག་ཡ། དེ་ནས་ང་རང་ཚོ་གཟུགས་པོ་ཡོད་བཀྲུས་པ་ཡིན་ནའི་རེད་བ། དུས་ཚོད་དུས་ཚོད་སྟངས་འཛིན་བྱས་བྱས་བཀྲུ་ཡ། རེད་བ། གད་སྙིགས་དེ་ཚོ་ཆུ་ནང་ལ་མ་བཤོ་ཡ། རེད་བ། ཆུ་ག་ཅིག་ཀ་ལ་དེ་ཚོ་བཀག་ཡ། རེད་བ། དེ་ནང་བཞིན་གྱི་ང་རང་ཚོའི་གི་ད་ས་ཆ་ཁ་ཤས་ལ་འོ་རེད། དེང་སང་ད་ཆུ་ཞེ་དྲག་དཀོན་པོ་ཡོད་ས་གི་ས་ཆ་དེ་ཚོ་ལ་ཡ་ཁང་པའི་ཐོག་ལ་ཆར་པ་བབས་དུས་ཙ་ནས། རེད་བ། ཆར་པ་དེ་ཚོ་བསགས་བྱས་མ་འོངས་པ་དགོས་མཁོ་ཡོད་དུས་བེད་སྤྱོད་བྱེད་ཡ། དེ་འདྲ་བྱས་བྱས་ཐབས་ཤེས་མང་པོ་ཅིག་བེད་སྤྱོད་བྱེད་དགོས་རེད་བ། འདི་ཡང་ང་རང་ཚོའི་གི་ཧ་གོ་ཡ་ཅིག་གལ་ཆེན་པོ་རེད། དེ་ནས་ང་རང་ཚོའི་གི་ཆུ་ལབ་མཁན་དེ་ལ་ཡ། ཡང་ན་བག་ཚ་ལྡན་པའི་ཆུ། ཡང་ན་བག་ཚ་མེད་པའི་ཆུ་རེད་བ། ད་བག་ཚ་ལྡན་པའི་གི་ཆུ་དེ་ཡིན་པ་ཡིན་ན་རྒྱ་མཚོ་རེད། བག་ཚ་མེད་པའི་ཆུ་ཡིན་པ་ཡིན་ན། ད་ང་རང་ཚོའི་གི་རྫིང་བུ། རྒྱུག་ཆུ། འཁྱགས་རོམ། ཆུ་མིག་དེ་ཚོ་ཆགས་ཀྱི་ཡོད། དེ་ཚོའི་གི་སྤྱིར་བཏང་གཤིས་ཀ་དེ་ཚོ་ག་འདྲས་ཡོད་རེད་ལབ་དུས་ཙ་ནས་ཁུ་སིམ་པོ་རེད་བ། ཨ་ནི་འཇམ་ཐིང་ངེ་ཞི་འཇམ་རེད་བ། དེ་འདྲས་ཅིག་ཡོད་རེད། ཡིན་ནའི་རྒྱ་མཚོ་དེ་ག་འདྲས་ཡོད་རེད་ལབ་དུས་ག་ལ་དུས་རྟག་ཏུ་གཡོ་བ། ག་དུས་ཡིན་ན་ཡང་འགུལ་སྐྱོད་རྒྱག་བསྡད་མཁན་ཅིག་ཡོད་རེད་བ། དེ་འདྲ་ཡིན་དུས་ཙ་ནས་ང་རང་ཚོ་རྒྱ་མཚོ་གི་འགུལ་སྐྱོད་འདི་རིགས་མ་འདྲ་གསུམ་ལ་ཕྱེ་བྱས་ཨ་ནི་འགྲེལ་བརྗོད་བྱེད་ཡ་བྱས། དང་པོ་དེ་ལ་ཡ་རྦ་རླབས་རེད་བ། འགུལ་སྐྱོད་གཉིས་པ་དེ་ལ་དུས་རླབས། གསུམ་པ་དེ་ལ་རླབས་རྒྱུན། ཡང་ང་ཚོ་གི་རྦ་རླབས་ཀྱི་དོན་དག་ཞིག་མར་ལྟ་གི་ཡིན་ད། རྒྱ་མཚོ་ངོས་ཀྱི་ཆུའི་རླབས་རྒྱུན་གཅིག་འཕྲོ་གཅིག་མཐུད་ཀྱི་རེད་བ། བྱས་བྱས་འཕྱོ་བ་དེ་ལ་ཡང་ང་ཚོས་ཀྱི་རྦ་རླབས་ལབ་དགོས། ལབ་དུས་ཙ་ནས་མར་འགྲེལ་བཤད་རྒྱག་པ་ཡིན་ན། ང་རང་ཚོའི་གི་རྒྱ་མཚོ་ལ་ཡོད་པའི་གི་ཆུ་ཅིག་ཡོད་རེད་བ། འོ་དེ་ལ་གཅིག་རྗེས་ལ་གཅིག་བྱས་བྱས་མུ་མཐུད་ནས་འགུལ་སྐྱོད་རྒྱག་བསྡད་པ། འཕྱོ་བ་ལབ་དུས་ག་ལ་ང་ཚོ་གི་འགུལ་སྐྱོད་རྒྱག་བསྡད་པ། གཡོ་བསྡད་པ་ལབ་དགོས་བ། དེ་འདྲས་བྱས་པ་དེ་ལ་ང་ཚོ་གི་རྦ་རླབས་ལབ་དགོས། ད་སྤྱིར་བཏང་གི་རྒྱ་མཚོའི་གི་ངོས་ལ་ཡ་རྦ་རླབས་ཡོང་བསྡད་དེ་གིས་ང་རང་ཚོ་རྒྱ་མཚོའི་ཉེ་འགྲམ་གྱི་རེད་བ། གནམ་གཤིས་དེ་ཚོ་དཔེ་བསིལ་པོ་ཞིག་དང་། ཡིད་དབང་འཕྲོག་པོ་རེད་བ། རྩེད་མོ་རྩེ་བ་ཡིན་ན་ཡང་འཆམ་འཆམ་འགྲོ་བ་ཡིན་ན་སྐྱིད་པོ་ཅིག་ལ་ཡང་ང་ཚོས་ཀྱིས་ངོས་འཛིན་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་མཚམས་རེ་ག་རེ་ཡོང་གི་ཡོད་ལབ་ན། འདི་གི་ཉེ་འགྲམ་ལ་རླུང་བུ་དེ་ཚོ་དཔེ་མི་སྲིད་པའི་ཤུགས་ཆེན་པོ་ཅིག་ལྡང་ཡོང་བའི་སྐབས་སུ་རྦ་རླབས་དེ་དེ་ག་ནང་བཞིན་གྱི་ཤུགས་ཆེན་པོ་ཅིག་འཕྱོ་གི་རེད་བ། གཡོ་གི་རེད་བ། གཡོ་བའི་སྐབས་སུ་འདི་གི་ཉེ་འགྲམ་ལ་ད་སུ་འདྲ་བོ་ཅིག་ཡོད་པ་ཡིན་ནའི་རེད། དེ་ཚོ་ལ་ཡང་གཏོར་བཤིག་དང་གཏོར་སྐྱོན་ཆེན་པོ་འགྲོ་ཡས་ཀྱི་ཡང་ཉེན་ཁ་ཅིག་ཆགས་ཀྱི་ཡོད། ད་ང་ཚོ་རིགས་གཅིག་ག་རེ་ཡོང་གི་ལབ་ན་རེད་བ། རང་བྱུང་ཁམས་ནང་ལོགས་ལ་ཡང་རང་བྱུང་རྐྱེན་ངན་གོད་ཆག་བྱུང་གི་རེད་བ། དཔེ་ཆ་བཞག་སོང་ན་ས་ཡོམ་རྒྱབ་ཡ་རེད་བ། མེ་རི་འབར་ཡ་རེད། དེ་ནང་བཞིན་གྱི་ས་རུད་ཐེབས་ཡ་རེད། དེ་ཚོའི་གི་རྐྱེན་གྱིས་ཡང་ང་རང་ཚོའི་གི་ག་རེ་བྱུང་བ་རེད་ལབ་ན། ཆུའི་ནང་ལོགས་ལ་ཡ་ཨ་ནི་འགུལ་སྐྱོད་ཐེབས་ཀྱི་ཡོད་རེད་བ། ད་འདི་ང་རང་ཚོའི་གི་ཚད་གཞི་འདི་ལབ་པ་ཡིན་ན། མི་ཊར་15་ཙམ་གྱི་ནང་ལོགས་ལ་ཡ་ཨ་ནི་ཆུ་འདི་གཡོ་བ་དང་འཕྱོ་བ་རེད་བ། ཡང་ན་ང་རང་ཚོའི་ད་འདི་ཚོ་རིགས་ཚང་མ་དུས་ཚོད་རེད་བ། ས་ཡོམ་རྒྱག་པའི་དུས་ཚོད། མེ་རི་འབར་བའི་དུས་ཚོད། ཡང་ན་ས་རུད་ཐེབས་པའི་དུས་ཚོད། དེ་འདྲས་ཀྱི་དུས་ཚོད་ལ་བྱུང་བའི་གི་རླབས་ཅིག་ཡོད་རེད་བ། འོ་དེ་ལ་ཡ་ད་བྱུང་བའི་གི་རྦ་རླབས་དེ་ལ་ཡ་ཨ་ནི་ང་རང་ཚོའི་གི་མིང་ག་རེ་བཏགས་ཀྱི་ཡོད་རེད་ལབ་དུས་ཙ་ནས་ཨ་ནི་སུ་ན་མི་བྱས་བྱས། དེ་ཚོ་ཐེབས་པའི་རྐྱེན་གྱིས་སུ་ན་མི་ལབ་ཡ་དེ་བྱུང་ཡོད། ད་ལྟ་བར་དུ་ཡ་སུ་ན་མི་བྱུང་བའི་གི་ནང་ལོགས་ལ་ཡ་ཚད་བརྒྱབ་བཞག་པ་ནང་ལོགས་ལ་མཐོ་ཤོས་དེ་སུ་ན་མི་ར་མི་ཊར་150་ལྷག་ཅིག་བྱུང་ཡོད། ད་འདི་མ་ཟད་རེད་བ། ད་ང་རང་ཚོ་དུས་སྔོན་དུས་ཚོད་ཅིག་ལ་ཡ་རྒྱ་གར་གྱི་ལྷོ་ཕྱོགས་ལ་ཡ་སུ་ན་མི་དེ་འདྲ་བྱུང་བའི་རྐྱེན་གྱིས་ག་རེ་བྱུང་བ་རེད་ལབ་དུས། རྒྱ་གར་ད་ལྷོ་ཕྱོགས་ཀྱི་ཉེ་འཁོར་ལ་ཡོད་པའི་གི་ས་ཆ་དེ་ཚོ་རྒྱ་ཆེན་པོ་ཅིག་ཡ་གཏོར་བཤིག་ཧ་ལས་པའི་ཤུགས་ཆེན་པོ་ཅིག་ཕྱིན་ཡོད། དེ་འདྲ་ཡིན་དུས་ཙང་ནས་2004་ལོ་ལ་ད་ལྟ་རྒྱ་གར་ལྷོ་ཕྱོགས་ལ་ད་རྐྱེན་ངན་གོད་ཆག་ཐེབས་པའི་སུ་ན་མི་འདི་གི་རྐྱེན་པས་རེད་བ། ད་ལྟ་ལྷོ་ཕྱོགས་ཀྱི་ཉེ་འགྲམ་ལ་ཡོད་པའི་གི་གླིང་ཕྲན་ཨན་ད་མཱན་དང་ནི་ཀོ་བར་ཞུ་བ་ཅིག་ཡོད་རེད་བ། འདི་ལ་ཡོད་པའི་གི་ནི་ས་ཆ་ས་ཚིགས་ལ་ཡོད་པའི་ཨིན་དི་ར་པོ་ཡིན་ཊི་ལབ་ཡ་དེ་ཡང་སུ་ན་མི་འདིའི་རྐྱེན་གྱིས་ད་ཆུ་གི་འོག་ལ་ཤོར་འགྲོ་བའི་གི་ལོ་རྒྱུས་ཡང་ཡོད་རེད། བརྗོད་གཞི་གཉིས་པ་དེ་ལ་དུས་རླབས། དུས་རླབས་ལབ་ཡོང་དུས་ཙ་ནས་རྒྱ་མཚོ་གི་ནང་ལ་ཡོད་པའི་ཆུ་བོ་དེ་ཚོ་དུས་རྟག་ཏུ་ག་རེ་བྱེད་ཀྱི་ཡོད་ལབ་ན། འཕེལ་འགྲིབ་བྱེད་ཀྱི་ཡོད། དེ་ལ་ཡང་ང་ཚོ་གི་དུས་རླབས་ལབ་ཀྱི་ཡོད་རེད་བ། ད་དུས་རླབས་འདི་སྦྱང་བའི་སྐབས་སུ་ང་རང་ཚོ་ཧ་གོ་དགོས་ཡ་གི་ཐ་སྙད་ཁག་ཅིག་ཡོད། འདི་ནང་ལོགས་ལ་ཡང་དབྱིན་སྐད་ཐོག་ནས་དང་བོད་སྐད་ཐོག་ནས་གཉིས་ཆ་འཁོད་བཞག་འདུག་བ། འོ་འདི་ནང་ལོགས་ལ་འཕེལ་རླབས་བྱས། འགྲིབ་རླབས། ལྕི་རླབས། ཚད་རླབས་དམའ་ཤོས། འདི་ཚོ་ཆ་ཚང་ཅིག་ག་འདྲ་ཅིག་ལ་གོ་གི་ཡོད་མེད། འདི་ནང་ལོགས་ནས་ཡང་འཕེལ་རླབས་ལབ་དུས་ཙ་ནས་ཆེ་རུ་འགྲོ་བའི་གི་དུས་ཚོད་དེ་ལ་རེད་བ། འགྲིབ་རླབས་ལབ་དུས་ག་ལ་མར་ལོག་པའི་སྐབས་སུ་ཆུང་དུ་ཆུང་དུ་འགྲོ་གི་འདུག་བ། དེ་ལ་ཡང་ང་ཚོ་གི་འགྲིབ་རླབས་ལབ་ཡོད། ད་སློབ་ཚན་འདི་ནང་ལོགས་ལ་གནད་དོན་གཙོ་བོ་འདི་ང་རང་ཚོ་ག་རེ་མངོན་གསལ་དོད་པོ་ཅིག་ཤེས་པ་བྱས་རེད་ལབ་ན། ལྕི་རླབས་ལབ་ན་ག་དུས་ཡོང་གི་འདུག་ཚད་རླབས་དམའ་ཤོས་ག་དུས་ཡོང་གི་འདུག་འདི་ང་ཚོ་ཤེས་པ་བྱས་ཡིན་འདུག་བ། འོ་ཡ། ད་འདི་ང་རང་ཚོ་གི་ཀློག་དེབ་ནང་ཡོད་པའི་པར་རིས་འདི་ཚོ་རེད་བ། ད་ཚད་རླབས་དམའ་ཤོས་ག་དུས་ཡོང་གི་འདུག་རེད་བ། ཉི་མ་དང་ཟླ་བ་སའི་གོ་ལ་གི་ཁ་ཕྱོགས་ག་འདྲས་ཅིག་ལ་འདུག་ཁ་ཕྱོགས་རེད་བ། དེ་ནས་སྤྱི་ལབ་ཀྱི་སྐབས་སུ་ཉི་མ་ཟླ་བ་སའི་གོ་ལ་དེ་ཚོ་གི་ཁ་ཕྱོགས་ག་བ་ལ་འདུག་ཅིག་གཟིགས་དང་། གཙོ་བོ་འདི་ང་རང་ཚོ་འདི་ནང་ལོགས་དུས་ལབ་ནང་ལོགས་ལ་ཡ། དུས་ལབ་འདི་བྱུང་བཅུག་མཁན་ལབ་ར། ད་དུས་ལབ་འདི་ཡོང་ཡས་ཀྱི་རྐྱེན་གཙོ་བོ་འདི་སའི་གོ་ལ་ཉི་མ་ཟླ་བ་དེ་ཚོ་གསུམ་གྱི་ཆགས་སྟངས་བརྗོད་ར་བ། ག་བ་ལ་ཆགས་ཤག་ཁ་ཐུག་ཆགས་འདུག་པས་ཆགས་མི་འདུག་ར་བ། ཨ་ནི་ཕྱོགས་གཅིག་ལ་ཡང་ཉི་མ་ཕྱོགས་གཅིག་ལ་ཟླ་བ་རེད་འདུག་པས་ག་འདྲས་རེད་ཤག་ཟླ་བ་འདི་ཨ་ནི་ཟླ་བ་ཆ་ཚང་རེད་ཤག་ཟླ་བ་ཕྱེད་ཀ་རེད་ཤག་ལབ་ཆོག་ར། འདི་ཚོ་ཆ་ཚང་ལ་རག་ལས་བསྡད་ཡོད། དེ་འདྲ་ཡིན་དུས་ག་ལ་ཨ་ནི་ང་རང་ཚོས་རེ་མོས་རེ་མོས་བྱས་བྱས་ར། པར་རིས་དང་བཅས་པ་བྱས་ནས་འགྲེལ་བཤད་རྒྱག་མཁན་བྱས་ར། སི་ཡ། འོ་ཡ། ད་ང་རང་ཚོ་འདི་ཆེད་དུ་ག་རེ་ཟེར། ག་རེ་ཧ་གོ་དགོས་རེད་ལབ་ན་ཟླ་བའི་གི་འགྲོས་སྒང་ལ་ཧ་གོ་ར། འདི་ལ་ཡང་ང་རང་ཚོ་གི་པར་རིས་དེ་ལ་ཟླ་བའི་འཕེལ་འགྲིབ་ལབ་དགོས། ཟླ་བའི་འཕེལ་འགྲིབ་ལབ་ཡིན་དུས་ཙང་ནས་ཆེ་རུ་འགྲོ་བ་དང་ཆུང་དུ་འགྲོ་བ་རེད་བ། ད་འདི་ནང་ལོགས་ལ་ཟླ་བ་ཆེ་རུ་འགྲོ་བ་ཟླ་བ་ཆུང་རུ་འགྲོ་བ་ལབ་ཀྱི་མ་རེད་བ། ང་རང་ཚོ་གི་དེ་ལ་ཡང་ཁོ་རང་གི་ཐ་སྙད་ཅིག་ཡོད་རེད་བ། དེ་འདི་ག་ལ་ང་ཚོ་གི་དེ་ད་མོ་མེན་ཅིག་མཐོང་གི་འདུག་བ། འདི་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་ང་རང་ཚོ་ཟླ་བ་གསར་པ་ནས་འགོ་བཙུགས་བྱས་ཡར་འཕེལ་བའི་གི་གནས་སྐབས་དེ་རེད། ཚེས་པ་15་མ་ཆགས་གོང་གི་དུས་ཚོད་ཅིག་རེད་བ། འོ་དེ་རེད། ཚེས་1་ནས་ཚེས་15། འདི་ལ་ཡང་ང་ཚོ་གི་ཟླ་བ་འདི་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད། ཡར་འཕེལ་འགྲོ་གི་ཡོད་དུས་ཙང་ནས་འདི་ལ་ང་ཚོ་གི་ཡར་ངོའི་ཟླ་བ་ཅིག་བྱས་ལབ་ཀྱི་ཡོད་རེད་བ། དེ་ནས་ཟླ་དམར་པོ་དེ་ལ་མར་ཅིག་གཟིགས་པ་ཡིན་ན། ད་ཚེས་པ་15་རྗེས་ལ་ག་ཅི་རེད། ང་ཚོ་བོད་ཚེས་བརྩི་སྟངས་བྱས་པ་ཡིན་ན་ཚེས་པ་15་ནས་30། 30་པ་དེ་གནམ་གང་ཆགས་ཀྱི་ཡོད་རེད་བ། གནམ་གང་། དེ་འདྲ་ཡིན་དུས་འདི་དུས་སྐབས་སུ་ང་རང་ཚོ་གི་ཟླ་བའི་གི་དབྱིབས་དང་མ་སོང་ན་གཟུགས་དེ་མར་འགྲིབ་འགྲོ་གི་ཡོད། ཆུང་དུ་ཆུང་དུ་འགྲོ་གི་ཡོད། དེ་ལ་ཡང་ང་རང་ཚོ་གི་མར་འགྲིབ་པ་རེད་བ། ང་རང་ཚོ་གི་བཤད་སྲོལ་ནང་ལོགས་ལ་ཡ་དེ་མར་ངོའི་ཟླ་བ་ཅིག་བྱས་ལབ་ཀྱི་ཡོད། འདི་འདྲ་ཡིན་དུས་ག་ད་འདི་པར་རིས་དེ་ལ་གཟིགས་དང་ར། ང་རང་ཚོ་གི་ཟླ་བ་ཉི་མ་སའི་གོ་ལ་འདི་ཚོ་ཚང་མ་ཐིག་གཅིག་ལ་རེད་འདུག་བ། དྲང་ཐིག་གཅིག་སྒང་ལ་ཆགས་ཡོང་དུས་སྐབས་སུ། དུས་ཚོད་འདིའི་སྐབས་སུ་འཐེན་ཤུགས་འདི་དཔེ་ཤུགས་ཆེན་པོ་ཡོད་དུས་ག་ལ་ཕན་ཚུན་ནང་ལོགས་ལ་ཡ། ཨ་ནི་ང་རང་ཚོ་ག་རེ་བྱུང་གི་ཡོད་རེད་ལབ་དུས་ཙང་ནས་སྤྱི་ལབ་ལབ་དེ་བྱུང་གི་ཡོད་རེད། ད་འདི་ང་རང་ཚོའི་སའི་གོ་ལ་འདིའི་སྐབས་སུ་ར་སྤྱི་ལབ་བྱུང་བའི་སྐབས་སུ་ཨ་ནི་ཟླ་བ་བརྗོད་རེད་བ། འདི་ག་རེ་ལབ་ན་ཉ་གང་ཟླ་བ་ཆགས་ཀྱི་ཡོད་རེད། ཟླ་བ་ཆ་ཚང་ཅིག་རེད་བ། ཡར་འཕེལ་བ་དང་མར་འགྲིབ་པ་གི་དཀྱིལ་ཅིག་འདུག་བ། ཉ་གང་ཟླ་བ་ཚེས་པ་15འི་ཟླ་བ་དེ་གཅིག་ཡང་ན་ང་རང་ཚོ་གི་ཟླ་བ་གསར་པ་ཤར་བའི་སྐབས་སུ་དབྱིན་སྐད་ནང་ལོགས་ལ་ནིའུ་མུན་ཞུ་ར། དེ་དུས་སྐབས་སུ་ང་རང་ཚོ་གི་སྤྱི་ལབ་ཡོང་གི་ཡོད་རེད། ཟླ་བ་གསར་པ་མཉམ་དུ་ག་ལ་སོ། སའི་གོ་ལ་ཟླ་བ་ཉི་མ་དེ་ཚོ་ཚང་མ་ཐིག་གཅིག་སྒང་ལ་དྲང་ཐིག་གཅིག་སྒང་ལ་གནས་པའི་སྐབས་སུ་སྤྱི་ལབ། ང་ཚོ་གི་དུས་ལབ་འདི་དཔེ་མི་སྲིད་པའི་ཤུགས་ཆེན་པོ་ཅིག་ཡོང་གི་ཡོད་རེད། ཤུགས་ཆེན་པོ་ཡོང་བསྡད་ཡས་ཀྱི་དུས་ཚོད་དེ་ལ་ང་རང་ཚོ་གི་སྤྱི་ལབ་ཅེས་བྱས་མིང་བཏགས་ཡོད། དེ་ནས་པར་རིས་འདི་ནང་ལ་བལྟས་པ་ཡིན་ན་ང་རང་ཚོ་གི་སའི་གོ་ལ་ཟླ་བ་ཉི་མ་ཆ་ཚང་ཐིག་གཅིག་སྒང་ལ་ཡོད་མ་རེད། རེད་བ། འདི་ང་རང་ཚོ་གི་དྲང་ཐིག་ཁ་ཁ་ཅིག་ནང་ལ་ཡོད། དགུ་བཅུ་ཅན་གྱི་དྲང་ཐིག་ནང་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་ཟླ་བ་དེ་90་ཅན་གྱི་དྲང་ཐིག་ནང་ལ་ཡོད་རེད། ཉི་མ་དེ་ཡང་90་ཅན་གྱི་དྲང་ཐིག་ནང་ལ་ཡོད་རེད། དེ་འདྲ་ཡིན་དུས་ག་ལ་དུས་ཚོད་འདི་སྐབས་སུ་ཟླ་བ་དེ་ང་རང་ཚོ་ཚེས་པ་15འི་ཟླ་བ་རེད་འདུག་བས་མ་རེད་འདུག་བ། དེ་ནང་བཞིན་གྱི་ང་རང་ཚོ་གི་ཟླ་གསར་ཟླ་བ་ཆ་ཚང་བ་རེད་བ། ནིའུ་མུན་རེད་འདུག་བས་མ་རེད་འདུག་བ། དེ་འདྲ་ཡིན་དུས་ཙང་ནས་དུས་ཚོད་འདི་སྐབས་སུ་ཕྱོགས་གཅིག་གི་འཐེན་ཤུགས་འདི་ཟླ་བའི་གི་འཐེན་པ་དང་། ཕྱོགས་གཅིག་དེ་ཉི་མ་ཕྱོགས་ལ་འཁྱོག་འགྲོ་དུས་ཙང་ནས་ཨ་ནི་འཐེན་ཤུགས་ཀྱི་ཁ་ཕྱོགས་མ་འདྲ་ཡིན་པའི་རྐྱེན་གྱིས་ང་རང་ཚོའི་གི་དུས་རླབས་འདི་ཡིན་པ་ཡིན་ནའི་ལས་དམའ་བ་ཡོང་གི་ཡོད། དེ་འདྲའི་ཅིག་ལ་ཡང་ང་རང་ཚོས་ག་རེ་གོ་དགོས་རེད་ལབ་དུས་ཙང་ནས་ཚད་རླབས་དམའ་ཤོས་བྱས་བྱས་གོ་གི་ཡོད། ད་ང་རང་ཚོའི་གི་སྤྱི་རླབས་ལབ་ན་མཐོ་བ་བྱས། ཚད་རླབས་དམའ་ཤོས་ལབ་དུས་ཡ་ལ་ང་རང་ཚོའི་གི་ཟླ་བ་སའི་གོ་ལ་ཉི་མ་དེ་ཚང་མ་དྲང་ཐིག་ཐིག་གཅིག་སྒང་ལ་མེད་པའི་སྐབས་སུ་རེད་བ། མཉམ་དུ་ག་དུས་ང་རང་ཚོའི་གི་ཟླ་བ་དེ་ཆ་ཚང་བ་ཅིག་ཡོད་མ་རེད་བ། དེ་འདྲ་ཡིན་དུས་ང་ཚོའི་གི་ཟླ་བ་དེ་ག་རེ་ཡར་ངོའི་ཟླ་བ་གི་ཕྱེད་ཀ་དང་མར་ངོའི་ཟླ་བ་གི་ཕྱེད་ཀའི་གི་དུས་ཚོད་དེ་ཆགས་བསྡད་ཀྱི་ཡོད་དུས་བ། ཨ་ནི་ཚད་རླབས་དམའ་བ་ཡོད། ང་རང་ཚོ་མཚོ་ནང་ལ་འགྲུལ་བཞུད་བྱེད་མཁན་ཅིག་ཡིན་པ་ཡིན་ན་ཨ་ནི་ག་ལ་ཡིན་རེད། ང་རང་ཚོའི་གི་དུས་རླབས་ཆེ་བའི་སྐབས་སུ་ཨ་ནི་མཚོ་ནང་ལ་འགྲུལ་བཞུད་བྱེད་པ་ཡིན་ན་ཨ་ནི་ཕར་ཚུར་འཁྱེར་ཡ་ལས་སླ་དང་གྲུ་ཁ་ལ་སྐྱེལ་ཡ་ལས་སླ། དེ་ནང་བཞིན་གྱི་ཕྱོགས་གཞན་དག་ཅིག་ནས་བཤད་པ་ཡིན་ན་ང་རང་ཚོའི་གི་དུས་རླབས་ཆེ་བའི་གི་སྐབས་སུ་ར། ཨ་ནི་ག་བྱེད་ཀྱི་ཡོད་ལབ་དུས་ཙང་ནས་ཉ་ཡང་བྱས་ནས་ནི་མཚོ་གི་ཁ་ལ་འཁྱེར་ཡོང་དུས་ཉ་པ་དེ་ཚོ་ལ་ཉ་འཛིན་ཡ་ལས་སླ་བོ་བྱས། དེ་མ་ཟད་ཨ་ནི་དུས་རླབས་ཆེན་པོ་དེ་འདྲ་གཡོ་བའི་སྐབས་སུ་དྲག་པོ་དེ་འདྲ་གཡོ་བའི་སྐབས་སུ་ཤུགས་མང་པོ་ཅིག་བཏོན་ཡོང་དུས་ཙང་ནས་ར། ཨ་ནི་འདིའི་ཤུགས་ཀྱིས་བེད་སྤྱོད་བྱས་བྱས་ཨ་ནི་ང་རང་ཚོའི་གི་ས་ཆ་ཁ་ཤས་ཅིག་ལ་ཡ་གློག་ཐོན་ཡ་ལ་ཡ་བེད་སྤྱོད་བྱེད་མཁན་དེ་འདྲ་ཡོད། མཐའ་མ་དེ་ལ་ང་རང་ཚོའི་གི་རླབས་རྒྱུན་བྱས་ར། ད་ད་ལྟ་འདི་ང་རང་ཚོའི་རྒྱ་མཚོའི་གི་འགུལ་སྐྱོད་སྒང་ལ་སྦྱང་གི་ཡོད་རེད་བ། དེ་འདྲ་ཡིན་དུས་འདི་རླབས་རྒྱུན་འདི་ང་རང་ཚོའི་རྒྱ་མཚོའི་རླབས་རྒྱུན་སྒང་ལ་བཤད་ཀྱི་ཡོད། ད་རྒྱ་མཚོའི་གི་ངོས་ལ་ཡ་ག་བྱེད་དགོས་རེད། ཁ་ཕྱོགས་ངེས་ཅན་ཞིག་ཏུ་འཕྱོ་བཞིན་པའི་ཆུ་བོ་རྒྱུན་ལ་རེད་བ། ད་ཆུ་ཁ་ཤས་ཅིག་ད་ཆུ་འགུལ་སྐྱོད་རྒྱག་གི་ཡོད་པ་བྱས་རེད་བ། ཆུ་རིགས་གཅིག་འདི་ག་དུས་ཡིན་ནའི་ཕྱོགས་གཅིག་ལ་རང་ཡ་གཡོ་བྱས་འགུལ་སྐྱོད་རྒྱག་བྱས་བསྡད་ཀྱི་ཡོད། དེ་ཚོ་ལ་ཡ་ང་རང་ཚོའི་གི་རྒྱ་མཚོའི་རླབས་རྒྱུན་བྱས་བྱས་ལབ་ཀྱི་ཡོད་རེད་བ། ད་རྒྱ་མཚོའི་གི་རླབས་རྒྱུན་དེ་ལ་ག་རེ་ཡོང་གི་རེད། གྲང་མོ་ཡང་ཡོང་སྲིད་ཀྱི་རེད། དྲོན་མོ་ཚ་བོ་ཡང་ཡོང་སྲིད་ཀྱི་རེད། ད་གལ་སྲིད་ང་རང་ཚོས་ཀྱི་ཚ་བོ་འདི་སྒང་ལ་སྐད་ཆ་བཤད་པ་ཡིན་ན་དྲོན་མོ་འདི་སྒང་ལ་ཡིན་པ་ཡིན་ན་ག་ནས་འགོ་བཙུགས་དགོས་ལབ་ན་དཀྱིལ་ཐིག་ནས་འགོ་བཙུགས་བྱས་ད་ང་རང་ཚོ་གི་སྣེ་གཉིས་ཀྱི་ཕྱོགས་ལ་ཡ་འགྲོ་ཤག་ཡོད་རེད་བ། འདི་ནས་ང་རང་ཚོས་ཀྱི་རྒྱ་མཚོའི་གི་རླབས་རྒྱུན་གྲང་མོ་འདི་ཡིན་པ་ཡིན་ན་ སྣེ་གཉིས་ནས་འགོ་འཛུགས་རེད་བ། ཡང་མིན་ན་ས་བབ་མཐོ་ས་ནས་ག་བ་ལ་འགྲོ་གི་རེད། ལྷོ་བགྲོད་ཀྱི་མཐའ་དང་བྱང་བགྲོད་ཀྱི་མཐའ། འདི་གི་ཉེ་འཁོར་ལ་ར་དེ་ཚོ་ཆ་ལ་འགྲོ་འགྲོ་གི་རེད། ད་ང་ཚོ་རྒྱ་མཚོའི་གི་རླབས་རྒྱུན་དྲོན་མོ་དང་གྲང་མོ་ཡོད་རེད་བ། རྒྱ་མཚོའི་གི་རླབས་རྒྱུན་གྲང་མོ་དེ་ཚོ་ལ་ཡང་ང་རང་ཚོའི་དཔེ་མཚོན་མིང་ལ་ད་ལེ་བྷ་རེ་ཊར་རྒྱ་མཚོའི་རླབས་ལབ་ཤག་འདི་འདྲ་ཡིན་པ་ཡིན་ན་ང་རང་ཚོའི་གི་ག་རེ་ཆགས་ཀྱི་རེད། རྒྱ་མཚོའི་གི་རླབས་གྲང་མོ་དེ་ཚོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་གྷལ་ཆུ་རྒྱུན་འདྲ་ཅིག་ཡིན་པ་ཡིན་ན་འདི་ང་རང་ཚོའི་རྒྱ་མཚོའི་གི་རླབས་དྲོན་མོ་དེ་ཚོ་ཆགས་བསྡད་ཀྱི་ཡོད་རེད། ད་ང་ཚོའི་གི་རྒྱ་མཚོ་ནང་ལོགས་ལ་གཡོ་བཞིན་པའི་གི་ཨ་ནི་རླབས་རྒྱུན་ཚ་བོ་རེད་བ། ཡང་ན་རླབས་རྒྱུན་དྲོན་མོ་ཡིན་ནའི་རེད། གྲང་མོ་ཡིན་ནའི་རེད། དེ་ཚོའི་གི་ཨ་ནི་ས་ཆ་ག་བ་ལ་ཡོད་པའི་གི་ཉེ་འཁོར་དེ་ཚོའི་གི་གནམ་གཤིས་ལ་རེད་བ། དེ་ཚོ་ལ་ཡང་ཨ་ནི་ཁྱད་པར་ཆེན་པོ་བཟོ་གི་ཡོད། ཨ་ནི་རླབས་རྒྱུན་གྲང་མོ་དང་ཚ་བོ་གཉིས་ཆ་ཐུག་ས་གི་ས་ཆ་ཅིག་ཡོད་རེད་བ། དེ་འདྲའི་གི་ས་ཆ་ལ་ཡང་ཨ་ནི་ཉ་འཛིན་མཁན་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། དཔེ་ཆ་བཞག་སོང་ན་ང་རང་ཚོའི་གི་ཉི་ཧོང་དང་བྱང་ཨ་མི་རི་ཀའི་གི་ཤར་གྱི་མཚོ་ཁ་དེ་ཚོ་ལ་ཡིན་པ་ཡིན་ན་ཨ་ཉ་འཛིན་མཁན་དེ་འདྲ་མང་པོ་ཞེ་པོ་ཅིག་མཐོང་ཡ་ཡོད་རེད། དེ་མ་ཟད་ཡང་ང་རང་ཚོའི་གི་རླབས་རྒྱུན་དྲོན་མོ་དང་གྲང་མོ་གཉིས་ཐུག་པ་ཡིན་ན་འདི་གི་ང་རང་ཚོའི་གི་ག་ལབ་དགོས་རེད། གནམ་གཤིས་ས་ཆ་འདི་གི་ས་ཚིགས་འདི་གི་གནམ་གཤིས་འདི་ཨ་ནི་གནམ་ག་རེ་འཐིབས་བསྡད་པ། སྨུག་པ་བསྒྲིབས་བསྡད་པ་ར། དེ་འདྲས་དང་དེ་མ་ཟད་དེ་ཚོའི་གི་མཚོ་དེ་ཚོ་ལ་ཡང་འགྲུལ་བཞུད་བྱེད་ཡ་ཡིན་པ་ཡིན་ནའི་དཀའ་ལས་ཁག་པོ་ཅིག་ཆགས་བསྡད་ཡོད།